ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་ངོ་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་དེང་སང་AI་ཡང་ན་བཅོས་མའི་རིག་ནུས་ཟེར་ཡ་གི་དེ་འདྲ་གི་ད་མཉེན་ཆས་སྐད་གྲགས་ཆེན་པོ་དེ་འདྲ་ཞིག་བེད་སྤྱོད་གཏོང་ནས་ད་པར་སྙིང་རྗེ་མོ་དེ་འདྲ་མི་འདྲ་བཟོ་བསྡད་ཀྱི་འདུག་ཨ། ཨོ་དེ་འདྲ་རེད། ཡང་ན་དེ་བཟོ་བ་ལ་ཡང་དེ་སྐད་རིགས་དབྱིན་ཇི་དང་རྒྱ་ཡིག་དང་ཨ་ནི་དེ་འདྲ་བོ་ལ་སོགས་པ་གི་སྐད་རིགས་ཁྱབ་རྒྱ་ཆེ་ནི་གི་སྐད་རིགས་མང་པོ་དེ་ཤེས་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་དེང་སང་ང་ཚོ་རང་རིགས་གི་བོད་པ་གི་ནང་ལོགས་ཡང་བོད་ཡིག་གཅིག་པོ་མ་གཏོགས་སྐད་རིགས་གཞན་ཏག་ཏག་མི་ཤེས་མཁན་དེ་ཚོ་གི་ཡང་དེ་སུ་བཟོ་ཤེས་གི་མི་འདུག་བསམ་ནས་ད་དེ་སུ་སེམས་འདྲ་འདྲ་བོ་ཞུམ་ནས་བསྡད་ཡོད་ར། ཡོད་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་ངས་དེ་རིང་ཁྱེད་ཚོ་ལ་བོད་ཡིག་བེད་སྤྱོད་བཏང་ནས་ད་དེ་འདྲ་བོ་གི་འདྲ་པར་སྙིང་རྗེ་མོ་དེ་ཚོ་བཟོ་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་ད་དེ་དང་པོ་དེ་ལ་ད་ང་ཚོ་གི་ཡིག་སྒྱུར་བྱེད་སྤྱད་ཀྱི་དྲ་ཚིགས་ཅིག་ཡོད་རེད། ད་ལྟ་དགོས་ཀྱི་ཡོད་རེད། དེ་ལ་ག་རེ་རེད་ལབ་ན། Bing Translate། ད་ནི་Bing་ཡིག་ལོ་ཙཱ་དྲ་ཚིགས་ཟེར་རྒྱུ་ད་དེར། ཨོ་དེ་ནང་ནས་ད་འདི་ཐག་ཅིག་མནན་པ་ཡིན་ན། ཨོ་འདི་རེད་འདུག་འདི་ཅིག་དེ་ནས་སྐད་ཡིག་ཁྱེད་རང་གི་འདི་ཡིན་ན་དབྱིན་ཇི་ནང་ནས་ཕར་བོད་ཡིག་ནང་བསྒྱུར་བྱ། ཨ་ནི་བོད་ཡིག་གི་ནང་གི་དེ་ཡང་ཚུར་དབྱིན་ཇི་བསྒྱུར་དགོས་ན་འདི་ཚང་གི་གཅིག་གི་དེ་ཕར་ནས་ཚུར་ནས་བྱས་ན་ད་འདི་སྐོར་ར་རྒྱབ་གི་འདུག་བོད་ཡིག་ནས་དབྱིན་ཇི། དབྱིན་ཇི་ནས་བོད་ཡིག་ཨ་ནི་དེ་ནས་སྐད་རིགས་གཞན་པ་ཡང་དེ་ན་ཡོད་རེད། ཁྱོད་གལ་སྲིད་ཁྱེད་རང་རྒྱ་ཡིག་ཡག་པོ་ཤེས་ཡང་ན་འདི་དེ་བོད་ཡིག་དེ་ཤེས་གི་ཡོད་པ་ཡིན་ན། དེ་འདྲ་ཡིན་ན་དེ་རྒྱ་ཡིག་ནང་བྲིས་བོད་ཡིག་ནང་བསྒྱུར་བྱས་ན་ཡང་འགྲིག་གི་ཡོད་རེད། ཨོ་དེ་འདྲ་བོ་ད་ང་ཚོ་ད་ལྟ་སྐབས་སུ་བབ་པ་དེ། ཨ་ནི་མཉེན་ཆས་འདི་གི་ཁོ་རང་གི་ཤེས་ཡག་གི་སྐད་ཡིག་ཡག་ཤོས་དེ་ག་རེ་རེད་ལབ་ན་དབྱིན་ཇི་རེད། དེ་ནས་རྒྱ་ཡིག་བྲིས་ན་ཡང་འགྲོ་གི་ཡོད་རེད། འོ་དེ་འདྲ་ཞིག་ད་འདི་དྲ་ཚིགས་དེ་སྒོ་ཕྱེ་ནས་བཞག་བཞག་ག་ཅིག་དེ་ནས་ད་ང་ཚོ་དྲ་ཚིགས་གཉིས་པ་ཅིག་དགོས་ཀྱི་ཡོད། དྲ་ཚིགས་གཉིས་པ་དེ་ག་རེ་རེད་ལབ་ན། ཡང་བསྐྱར་Bing རེད། Bing AI Image Generator ཟེར་རྒྱུ་དེ་རེད། འོ་འདི་གི་ནི་ད་ག་རེ་Bing གི་ད་རིག་ནུས་གི་པར་བཟོ་བྱེད་ཟེར་དགོས་ར། འོ་དེ་འཚོལ་དགོས་ཀྱི་ཡོད་རེད། དེ་འཚོལ་ཡོང་བ་ཡིན་ན་འདི་ནི་དང་པོ་ཡོང་དེ་ཡིན་ན་Bing ཟེར་ཡ་དེ་འདི་འདྲ་གི་རྟགས་ཅིག་འདུག་འོ་དེ་གི་ཡོང་དགོས་ཀྱི་རེད། མ་ངོས་འདི་ནི་འོག་མ་ལྟ་བ་ཡིན་ན་མང་པོ་ཡོད་རེད། ད་དེ་ཚོ་མ་རེད། འདི་སྒང་གི་དེ་Bing ཟེར་བ་དེ་རེད། ད་འདི་རེད། ད་འདི་འདྲ་ཡིན་འདི་ན་ད་འདི་ནང་མ་ར་ཁྱེད་རང་གི་དབྱིན་ཇི་དེ་ཚོ་གི་འགྲེལ་བཤད་དེ་ཚོ་ལྟ་སྙིང་བྲོ་གི་ཡོད་པ་ཡིན་ན་འདི་ཚོ་ཚང་མ་དེ་ཁྱེད་རང་གི་འདི་རང་གི་ངོ་བཤུས་ཀྱིས། དེ་ནས་ངོ་བཤུས་ཀྱིས་དེ་སོང་དབྱིན་ཇི་རེད་འདུག་འདི་ནང་སོང་། འདི་ཅི། དེ་དབྱིན་ཇི་རེད་འདུག་དབྱིན་ཇི་ནང་ང་འདི་ནང་ང་ཕབ། དེ་ད་འདི་ནང་བོད་ཡིག་ནང་སུ་ར་བསྒྱུར་དགོས་རེད། ད་བསྒྱུར་འདྲ་མི་འདྲ་ཡོད་རེད། ད་ཡིན་ན་ཡང་གང་ལྟར་ཁྱེད་རང་གི་རོབ་ཙམ་སྐུ་ཚོ་འགྲོ་གི་ཡོད་རེད། དེ་འདྲ་དང་། དེ་ནི། ཁྱེད་རང་གི་དང་པོ་འདི་ནི་ང་ནང་འཛུལ་བྱེད་དགོས་ཀྱི་ཡོད་རེད། ད་ནང་འཛུལ་ཡིན་ན་དབྱིན་ཇི་སྐད་ཀྱི་ནང་ཞུ་བ་ཡིན་ན་sign in ཟེར་གི་འདུག་ད་འདི་ཡིན་ན་ང་ཚོ་དེ་དྲ་རྒྱ་ག་རེ་ག་འདྲ་ཟིག་བེད་སྤྱོད་གཏོང་ན་འདི་འདྲ་བོའི་རིགས་དེ་བྱ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་འདི་ན་ད་འདི། ཁྱེད་རང་གི་རིགས་གཉིས་ཡིན་གི་འདུག་སློབ་གྲྭ་གི་འདི་ཁ་བྱང་དང་ཡང་ན་ཁྱེད་རང་གི་མི་སྒེར་གི་འདི་Gmail དེ་འདྲ་གི་ཁ་བྱང་ཅིག་བེད་སྤྱོད་གཏང་གི་ཡིན་པས་ཟེར་ན་ངས་སྒེར་གི་དེ་གཏང་གི་ཡིན། དེ་འདྲ་ཅིག་དེ་ན་ང་ཡིན་དོ་འདི་Microsoft རྒྱུ་ཡོད་དེ་ནང་ལ་ཁྱེད་རང་གི་ཁ་བྱང་ད་སྔ་བཟོས་ཡོད་པ་ཡིན་ན་འོ་དེ་བེད་སྤྱོད་གཏོང་། དེ་བཟོས་མེད་པ་ཡིན་ན་ཨ་ནི་འདི་རང་ཉིད་create one ཟེར་ར་ཅིག་འདུག་འོ་དེ་མཚམས་ནས་གསར་པ་བཟོས་ན་འགྲིག་གི་རེད། དེ་ངས་བཟོས་བཞག་ཡོད་དེ་ན་ངས་འདི་བེད་སྤྱོད་བཏང་། དེ་ནས་སོང་ཡང་འགྲོ་དེ་ཁོ་རང་གི་ཅིག་ལབ་བསྡད་ཀྱི་འདུག་དེ་འདྲ་ཅིག་དེ་ནས་ངས་ནམ་རྒྱུན་འདི་ན་སོང་ཡང་འགྲོ་དེ་འདི་སོ་སོ་གི་མ་ནོར་བ་ཅིག་བྲི་དགོས་ཀྱི་ཡོད་རེད། འདི་ངེས་པར་དུ་དགོས་དགོས་རེད། ད་མེད་ན་ཁྱོད་བཟོ་བཅུག་གི་མ་རེད། དེ་ཅིག་ཨ་ནི། འོ་འདི་ཅིག་བྱ། འོ་ད་ན་ང་ཚོ་འདི་ནང་ང་འཛུལ་ཚར་རེད་ད། འདི་ནང་འཛུལ་ཚར་སོང་བ་རེད། དེ་ནས་ད་འདི་ནང་ལ་རིམ་པ་གཉིས་ཅིག་ཡིན་དགོས་རེད། འདི་ནས་explore ideas ལབ་ན་ད་ཁྱེད་རང་ང་འདི་འདྲ་བ་ལ་བལྟས་ནས་ད་བསམ་ཚུལ་འདྲ་མི་འདྲ་ད་མི་གཞན་པ་དེ་ཚོ་ག་འདྲ་ཅིག་བཟོ་ས་གི་ནང་ནས་དཔེ་མཚོན་འདྲ་འདྲ་དཔེ་བརྗོད། འོ་དེ་ཚོ་འདི་ནང་ནས་ལེན་ཆོག་གི་ཡོད་རེད་ཟེར་དེ་འདྲ་ཅིག་ཅིག་ད་ང་ཚོ་གི་དངོས་སུ་བཟོ་ས་བོ་ཅིག་ཡོད་ར། བཟོ་ས་བོ་དེ་འདི་creation ལབ་ན་ད་བཟོ་བ་ཟེར་གི་ཡོད་ར། འོ་དེ་འདྲ་བ་ད་འདི་ནང་ནས་ད་ང་ཚོ་གི་བཟོ་དགོས་གི་ཡོད་རེད། དེ་འདྲ་ཅིག་ཅིག་དེ་ནས་ད་བཟོ་ས་བོ་གི་ས་ཆ་ད་འདི་མཚམས་ནས་ད་བྲི་དགོས་གི་ཡོད་རེད། དེ་ཅིག་དེ་ནས་ད་ང་ཚོ་གི་ད་དྲ་ཚིགས་གཉིས་ཆ་དེ་ཏག་ཏག་འགྲིག་སོང་ཨ། དེ་འདྲ་ཡིན་དུས་ན་ད་ངས་བརྙན་རྗེས་མ་ནང་ནས་ད་འདི་ནང་ནས་ཡི་གེ་འབྲི་སྟངས་དང་དེ་ཚོ་ཅིག་ཡོད་ར། འོ་དེ་ཚོ་གི་སྐོར་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། དེ་ནང་གཟིགས་རོགས་གནང་།